རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ད་རྒྱ་ནག་དམར་ཤོག་གཞུང་གི་རྒྱལ་སྟོན་དུས་ཆེན་གྱི་ཉིན་ནས་བཟུང་ཉི་མ་བསྟུད་མ་ལ་རྒྱ་ནག་གཞུང་གིས་ཐའེ་ཝན་གྱི་མངའ་ཁོངས་མཁའ་དབྱིངས་སུ་དམག་དོན་གནམ་གྲུ་བཏང་ནས་དྲག་ཤུགས་ངོམས་ཡོད་པ་དང་། གཟའ་ཟླ་བའི་ཉིན་ལ་བསྐྱར་དུ་རྒྱ་ནག་གཞུང་གིས་ཐའེ་ཝན་གྱི་མཚོ་འགག་ཁ་གཏད་ཀྱི་མཚོ་འགྲམ་དུ་མཚོ་ཐོག་གི་དམག་འཐབ་བྱེད་སྟངས་དང་མེ་སྒྱོགས་ལ་སོགས་པའི་དམག་གི་སྦྱོང་བརྡར་བྱས་ཏེ། ཐའེ་ཝན་ལ་བསྐྱར་དུ་གནོན་ཤུགས་སྤྲོད་བཞིན་པ་རེད། དེ་དང་ཕྱོགས་མཚུངས། གཟའ་ཉི་མའི་ཉིན་ལ་ཐའེ་ཝན་གྱི་ངོས་ནས་རྒྱལ་སྟོན་དུས་ཆེན་སྲུང་བརྩི་བྱས་ཏེ། ཐའེ་ཝན་གྱི་ལངས་ཕྱོགས་གསལ་སྟོན་བྱས་ཡོད་པ་བཅས། ཐའེ་ཝན་དང་རྒྱ་ནག་གི་ད་ལྟའི་གནས་སྟངས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་གི་ནང་རྟེན་གཞི་བྱས་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་བསོད་རྡོར་ལགས་གདན་འདྲེན་ཞུས་ཡོད། བསོད་རྡོར་ལགས་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། བསོད་རྡོར་ལགས། ད་ལྟ་རྒྱ་ནག་གཞུང་གི་ངོས་ནས་དམག་དོན་གནམ་གྲུ་ལ་སོགས་པ་བཏང་བྱས་དྲག་ཤུགས་ངོམས་ཡོང་དུས་སྐབས་ལ། ཁྱོད་རང་ད་ལྟ་ཐའེ་ཝན་གྱི་ད་ས་གནས་ལ་ཡོད་དུས་སྐབས་ལ། ཐའེ་ཝན་གྱི་མི་མང་དེ་ཚོ་གིས་དེ་ལ་འཇིགས་སྣང་ངམ་ཡང་ན་བསམ་ཚུལ་ག་འདྲ་འཛིན་གྱི་འདུག། བྱས་ཙང་ད་གསར་འགྱུར་བརྒྱུད་ལམ་ནང་ནས་ཨ་ནི་ཅིག་ལྷག་པར་དུ་རྒྱ་ནག་གུང་ཁྲན་ཏང་གི་རྒྱལ་སྟོན་དུས་ཆེན་ཟླ་བ་10་པའི་ཚེས་པ་1་ནས་བྱས། ཨ་ནི་ཚེས་པ་1་2་3་དེ་བར་ནས། དེའི་གོང་ནས་བྱས་ཅིག་ཨ་ནི་རྒྱ་ནག་གི་དམག་གི་གནམ་གྲུ་དེ་ཚོ་ཨ་ནི་ཐའེ་ཝན་གྱི་གནམ་ཐོག་ལ་འཕུར་བ་རེད། ཨ་ནི་འཕུར་གྱི་དེ་ཚོ་ཡང་ཅིག་གྲངས་འབོར་ཡང་ད་ཅིག་སྔོན་མ་ལས་མང་ང་བྱས་ཡ་བྱས། གསར་འགྱུར་ནང་ནས་ཛ་དྲག་ཆེ་བ་ར་ཅིག་འདུག། ལྷག་པར་དུ་ཨ་ནི་ཅིག་རྒྱ་གར་དུ་བ་ནས་གྲོགས་པོ་དེ་ཚོས་ད་མགྱོགས་པོ་ཚུར་ལོག་ཡོང་གི་མེད་པས། ཐའེ་ཝན་ནང་དམག་རྒྱབ་ས་རེད་ད་ཟེར་འདྲ་ཅིག་བཤད་ཡོང་གི་འདུག། ད་དེའི་སོ་ར་ང་ཚོ་དེ་ཅིག་དུས་རྒྱུན་དུ་ནས་འདུག་ཐའེ་ཝན་ནང་བསྡད། ཨ་ནི་ཐའེ་ཝན་ནང་དུ་འདུག་འཚོ་བ་སྐྱེལ་བསྡད་དུས་ཙམ་པ། ཐའེ་ཝན་ནང་གི་སྤྱི་ཚོགས་བྱས་པ་ཡིན་ན། ད་མི་དེ་ཚོ་ག་སོ་ར་ཅིག་གོམས་པའི་བཟོ་འདྲ་ར་ཅིག་ཁྲེབ་ཏུ་ཆགས་པའི་བཟོ་འདྲ་ར་ཅིག་བྱས་བྱས། ག་རེ་ཟེར་ན་དམག་གི་གནམ་གྲུ་བཏང་པ་དེ་ཚོ་ད་ཐེངས་དང་པོ་མ་ཡིན་པ། སྔོན་མ་སྤྱི་ལོ་1996་ལོ་ལ་ཐའེ་ཝན་ཐེངས་དང་པོའི་སྲིད་འཛིན་འོས་བསྡུ་བྱེད་དུས་ནས་བྱས་འཇིགས་སྐུལ་བསྐུལ་ནས། ཨ་ནི་འཇིགས་སྐུལ་རབ་དང་རིམ་པ་བསྐུལ་ནས། ཨ་ནི་ཅིག་འདི་འདྲས་བྱས་བྱས་མི་མང་ནང་ལོགས་ལ་སྔོན་མ་དེ་ཚོ་ཡིན་ན་ཞེད་སྣང་དང་ཅིག་ཨ་ནི་དཔལ་འབྱོར་ཕྱི་ལོགས་ལ་བཏང་ཡ་བཟོ་འདྲ་འདྲ་རེད། དེ་ལས་ད་དེང་སང་ཐའེ་ཝན་ནང་མི་མང་ཚོ་སྤྱི་ཚོགས་སྒང་ལ་དེའི་ཐོག་ལ་དགོང་དག་གི་ད་གསར་འགྱུར་བགྲོ་གླེང་ནང་ལ་ཕར་ཚུར་མཁས་པའི་བགྲོ་གླེང་ནང་ཅིག་གླེང་པའི་མི་བཞིན། སྤྱི་ཚོགས་ཐོག་ལ་མི་ཚོ་ཅིག་དེང་སང་ནད་ཡམས་ཀྱི་གནས་ཚུལ་དང་། ཨ་ནི་ནད་ཡམས་ཀྱི་ནད་པ་ཉུང་རུ་ཉུང་རུ་ཕྱིན་ནས། ཨ་ནི་ཅིག་དུས་རྒྱུན་གྱི་ཐའེ་ཝན་གྱི་སྤྱི་ཚོགས་ཀྱི་དེ་ཚོ་ག་སོ་རེད། ཚོང་ཁང་རེད། ཟ་ཁང་རེད། དེ་ཚོ་མར་རིམ་པས་རིམ་པས་ལྷོད་ལ་བཏང་ཡག་གི་དེ་འདྲས་ཀྱི་ཐོག་ལ་མི་བཞིན་དམག་གི་གནམ་གྲུ་བྱས་བྱས། ཨ་ནི་དེ་དམག་རྒྱག་གི་རེད་ཅེས་འཇིགས་སྐུལ་ཡོང་ཡག་དེ་སྤྱི་ཚོགས་ནང་ཅིག་མི་འདུག། ཧ་ལམ་ང་ཚོས་འདུག་སེ་འཚོ་བ་འདུག་སྐྱེལ་བསྡད་པའི་སྐབས་ལ། ལགས་སོ། དེ་ནས་ད་བསོད་རྡོར་ལགས། ད་ལྟ་གཟའ་ཉི་མའི་ཉིན་ལ་ཐའེ་ཝན་གྱི་རྒྱལ་སྟོན་དུས་ཆེན་གྱི་ཉིན་མོ་རེད་བ། ཐའེ་ཝན་གྱི་རྒྱལ་སྟོན་དུས་ཆེན་དེ་ང་ཚོའི་བརྙན་འཕྲིན་ལ་གསན་གཟིགས་གནང་མཁན་རྣམ་པ་ཚོ་ཤེས་རྟོགས་ཡོང་བ་གི་ཆེད་དུ་ག་རེ་བརྩི་གི་ཡོད་རེད། དེ་རྒྱལ་སྟོན་དུས་ཆེན་དེ་ད་ག་རེ་ཟེར་ན། རྒྱ་ནག་མི་མང་རྒྱ་ནག་མི་སེར་རྒྱལ་ཁབ་ཟེར་དེ་བཙུགས་པའི་ཨ་ནི་རྒྱལ་སྟོན་དུས་ཆེན་བརྩི་གི་འདུག་བ། དེ་ཟླ་བ་10་པའི་ཚེས་པ་10་ལ། ཨ་ནི་དེའི་རིང་ག་ད་ཚེས་པ་10་ལ་ཨ་ནི་དེ་ཐའེ་ཝན་ནང་ལ་ལོ་ལྟར་རེ་བཞིན་ཟླ་བ་10་པའི་ཚེས་པ་10་ལ་རྒྱལ་སྟོན་དུས་ཆེན་བྱས་བྱས། ཨ་ནི་མཛད་སྒོ་རྒྱ་ཆེན་པོ་ཞེ་པོ་ཅིག་ཚོགས་ཀྱི་འདུག། དེའི་ཐོག་ལ་ཨ་ནི་སྐབས་དེའི་སྲིད་འཛིན་ངོ་མ་ཕེབས། ཨ་ནི་སྐམ་མཚོ་དམག་གསུམ་དེ་ཚོ་དང་། མི་མང་འཁྲབ་སྟོན། འོ་དེ་འདྲ་བྱས་བྱས་ད་རྒྱལ་སྟོན་རང་གི་དུས་ཆེན་ཅིག་སྲུང་བརྩི་བྱེད་ཀྱི་འདུག། དེ་ཡིན་དུས་ཐའེ་ཝན་གྱི་ད་ལྟ་ཀྲུང་ཧྭ་མི་སེར་རྒྱལ་ཁབ་ཟེར་ན། ད་ལྟ་རྒྱ་ནག་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དམར་ཤོག་ཚོགས་པ་དེ་ཁོ་ཚོ་རྒྱལ་ཁབ་གཉིས་ཆ་གི་མིང་དེ་ཏོག་ཙམ་འདྲ་བོ་འདྲ་བོ་ཞིག་འདུག་ཨ། རེད་རེད་རེད། ད་རྒྱ་ནག་གི་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་བྱས། དེ་སྤྱི་ལོ་1949་ཟླ་བ་10་པའི་ཚེས་པ་1་ལ་གཙོ་བོ་ད་མའོ་ཙེ་ཏུང་རེད། ཁྲེན་ཏུའུ་ཞུའུ་རེད། ཁོ་ཚོས་བཙུགས་པའི་དེ་བྱས། ད་ཐའེ་ཝན་ནང་ལ་ཨ་ནི་རྒྱ་ནག་མི་སེར་རྒྱལ་ཁབ་ཟེར་དེ་སྔོན་མ་སྤྱི་ལོ་1911་ལྕགས་ཕག་ལོའི་གསར་བརྗེ་ཟེར་དེ་ཆིང་གོང་མ་དེ་བྱས་ནས། ད་སུན་ཀྲུང་ཧྲན་ཁོ་ཚོས་ཨ་ནི་རྒྱ་ནག་རང་གི་རྒྱ་ནག་སྐམ་སའི་ནང་བཙུགས་པའི་རྒྱ་ནག་མི་སེར་རྒྱལ་ཁབ་ཟེར་དེ་གཙོ་བོ་གོ་མིན་ཏང་གིས་ཟིན་པའི་དེ། ཨ་ནི་ད་གཞུག་གུ་ག་རེ་རྒྱ་ནག་ནང་ལ་47་48་དེ་བ་རྒྱལ་ནང་གི་གུང་ཁྲན་ཏང་དང་གོ་མིན་ཏང་ནང་ཁུལ་གྱི་དམག་འཁྲུག་བྱུང་ནས། ཨ་ནི་གོ་མིན་ཏང་འདི་ཨ་ནི་49་ལོ་ལ་ད་རྒྱ་ནག་སྐམ་ས་ནས་ད་ནང་ཁུལ་གྱི་ནང་འཁྲུག་ཤོར་ནས་ཨ་ནི་ཐའེ་ཝན་ལ་སྤོས། ཨ་ནི་ཐའེ་ཝན་ནང་ལ་49་ནས་བྱས་ད་ཨ་ནི་རྒྱ་ནག་མི་སེར་རྒྱལ་ཁབ་ཟེར་དེ་བཙུགས་བྱས། འོ་ད་འདུག་སེ་བྱས་བྱས་ ཨ་ནི་ང་རང་ཚོས་ད་ལྟ་ད་ཐའེ་ཝན་གཞུང་དང་ཐའེ་ཝན་རྒྱལ་ཁབ་སུ་བོད་སྐད་ནང་ནས་འདི་ལབ་པ་རེད་མི་ཤེས། རྩ་ཁྲིམས་ནང་ནས་བྱས་པ་ཡིན་ན་རྒྱ་ནག་མི་སེར་རྒྱལ་ཁབ་སུ། འོ་ད་འདི་དང་ཨ་ནི་གུང་ཁྲན་ཏང་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སུ་ད་ལྟ་འདི་འདྲ་གཉིས་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་བསོད་རྡོར་ལགས། ད་ལྟ་ཐའེ་ཝན་གྱི་རྒྱལ་སྟོན་དུས་ཆེན་གྱི་ཉིན་མོ་ལ་ལྕམ་ཚའེ་ཡི་ཝིན་གྱིས་གཏམ་བཤད་གནང་ཡོད་པ་དེ་ལ་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་དོ་སྣང་ཤུགས་ཆེན་པོ་ཅིག་སླེབས་ཡོད་པ་རེད། དམིགས་བསལ་གྱི་ད་ལྟ་དུས་ཚོད་ལ་རྒྱ་ནག་གི་ཕྱོགས་ནས་རྒྱ་ནག་གི་རྒྱལ་སྟོན་དུས་ཆེན་གྱི་རྗེས་སུ་ད་བསྟུད་མར་དམག་གི་དྲག་ཤུགས་དང་དེ་འདྲའི་ངོམ་ཡོད་དུས་སྐབས་ལ་མི་ཚང་མ་གི་ཐའེ་ཝན་དེ་ད་ལྟ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཡིན་ན་འདྲ། དབྱེ་ཞིབ་པ་དེ་ཚོ་ཡིན་ན་འདྲ། དོ་སྣང་ཆེན་པོ་བྱེད་ཀྱི་འདུག་ལྕམ་ཚའེ་ཡི་ཝིན་གྱི་གཏམ་བཤད་ཀྱི་ནང་དོན་གཙོ་བོ་དེ་གང་རེད་འདུག་ཨོ། ད་དེ་ཁོ་རང་གི་གཏམ་བཤད་དེ་ཆ་ཚང་སྐབས་དེ་དུས་ང་རང་དྲ་ཐོག་ནས་ཉན་རྒྱུ་བྱུང་། ཨ་ནི་ཉན་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་གཅིག་ཡིན་ཡག་ཚིག་དེ་ཚོ་ཕར་འཇམ་པོའི་ཐོག་ནས་ཨ་ནི་དོན་དག་ངོ་མའི་ཐོག་ནས་རྒྱལ་ཁབ་ལྷག་པར་དུ་ཨ་ནི་གོང་དུ་ཞུས་པའི་རྒྱ་ནག་མི་སེར་རྒྱལ་ཁབ་ཟེར་འདི་ཨ་ནི་ཕར་དེ་བྱས་བྱས་ཐའེ་ཝན་ཟེར་དེ་དང་ཐའེ་ཝན་ཟེར་དེ་འབུར་དུ་ཐོན་ཡག་གི་འདི་ཞེ་པོ་བྱེད་ཀྱི་འདུག་ཨ་ནི་ལྷག་པར་དུ་ད་ད་རེས་ལྕམ་ཚའེ་དབྱིན་ཝེན་གྱི་གཏམ་བཤད་ནང་ནས་ད་ཨ་ནི་གཅིག་རྩ་བའི་རྩ་དོན་བཞི་ཅིག་རྒྱུན་འཁྱོངས་བྱེད་ཀྱི་ཡིན་ཟེར་འདི་མངོན་གསལ་དོད་པོ་བྱས་བྱས་ད་ད་རེས་ཀྱི་ཨ་ནི་སྲིད་འཛིན་གྱི་རྒྱལ་དོན་གྱི་གཏམ་བཤད་ནང་ནས་ད་དམིགས་སུ་སྟོན་ཡག་འདི་ཨ་ནི་རྩ་བའི་རྩ་དོན་བཞི་ཅིག་རྒྱུན་འཁྱོངས་བྱེད་ཀྱི་ཡིན། ཨ་ནི་རྩ་བའི་རྩ་དོན་བཞི་དེ་ད་ངས་དེ་ད་བོད་ཡིག་སྒང་ལ་ཏོག་ཙམ་ཏོག་ཙམ་བཀོད་བཞག་ཡོད། འདི་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། གཙོ་བོ་གཅིག་དེ་རེད་ཤག་ད་རང་དབང་དམངས་གཙོ་སྲིད་ཁྲིམས་ཀྱི་ལམ་ལུགས་འདི་རྒྱུན་འཁྱོངས་བྱེད་ཀྱི་ཡིན། ད་གཉིས་པ་དེ་ད་ང་རང་ཐའེ་ཝན་ནང་ལོ་མང་པོ་བསྡད་པ་རེད། ཨ་ནི་ཆབ་སྲིད་ཀྱི་མི་སྣ་ཚོས་ད་དུས་རྒྱུན་རྒྱ་ནག་དང་ཐའེ་ཝན་གྱི་བར་གྱི་རྒྱལ་ཁབ་དང་རྒྱལ་ཁབ་དང་ཨ་ནི་གཅིག་དེ་འདྲས་ཀྱི་མིང་ཚིག་མང་པོ་ཞིག་བཏང་པའི་ནང་ནས་ད་ད་རེས་དེ་ང་རང་ག་བྱས་ན་མཐོང་བ་དང་པོ་ཡིན་ལ། དེའི་ཐོག་ལ་དེང་སང་དེ་ཤུགས་ཆེན་པོ་བྱེད་ཀྱི་འདུག་རྒྱུན་འཁྱོངས་གཉིས་པ་དེ་ག་རེ་ཟེར་ན། རྒྱ་ནག་མི་སེར་རྒྱལ་ཁབ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཉིས་དེ་ཨ་ནི་ཕན་ཚུན་གཅིག་གིས་གཅིག་གི་ཁོངས་གཏོགས་ལ་མ་ཡིན་པ་འདི་ཨ་ནི་རྒྱུན་འཁྱོངས་བྱེད་ཀྱི་ཡིན་ཟེར་བྱས་བྱས། དེ་བྱེད་དུས་ཙམ་པ་ད་རྒྱལ་ཁབ་གཉིས་ཡིན་པ་གསལ་པོ་ག་རེ་ཚིག་འཇམ་པོ་དེ་འདྲ་ཅིག་ག་ནས་ཡིག་འབྲུ་མང་པོ་ཅིག་ནང་ནས་རྒྱལ་ཁབ་གཉིས་ཟེར་དེ་ཞེ་པོ་འབུར་དུ་ཐོན་ཡག་ཅིག་རེད་ཤག་ཨ་ནི་བདག་དབང་ལ་བཙན་འཛུལ་དང་ཧམ་བཟུང་མི་ཆོག་པ་དེ་ག་ཚོད་རེད་རྒྱུན་འཁྱོངས་བྱེད་ཀྱི་ཡིན་བྱས་བྱས། ད་དེ་ཡང་ཕར་རྒྱ་ནག་རང་ལ་དམིགས་ནས་བཤད་འཇོག་ཞིག་རེད་ཤག་ཨ་ནི་བཞི་པ་དེ་རྒྱ་ནག་མི་སེར་རྒྱལ་ཁབ་ལབ་བྱས་ཨ་ནི་ཐའེ་ཝན་གྱི་མདུན་ལམ་ཐད་ལ་ངེས་པར་དུ་ཐའེ་ཝན་མི་མང་གི་འདུན་པ་ལ་དགོས་འདུན་ལ་ཨ་ནི་བརྩི་བཀུར་ཞུ་གི་ཡིན་ཟེར་དུས་ཙམ་པ་ཨ་ནི་གདེང་དང་སྤོབས་པའི་ཐོག་ནས་ཨ་ནི་ཐའེ་ཝན་མི་མང་བརྒྱ་ཆ་མང་ངས་ཨ་ནི་ག་རེ་ཟེར་ན་རྒྱ་ནག་འོག་ལ་བསྡད་འདོད་མེད་པ་དང་རྒྱ་ནག་གཅིག་གིས་དེའི་ངོས་འཛིན་བྱེད་ཀྱི་མེད་པ་འདི་ཁོ་རང་ལ་གདེང་ཚོད་ཆེན་པོ་ཡོད་དུས་ཙམ་པ་ཨ་ནི་ཐའེ་ཝན་གྱི་ག་ཚོད་རེད་རྒྱ་ཆེའི་མི་མང་གི་འདུན་པ་ལ་བརྩི་བཀུར་བྱེད་ཀྱི་ཡིན་བྱས་བྱས། ཨ་ནི་བརྩི་བཀུར་ག་རེ་ཟེར་སོང་ན་ད་ལྟའི་ད་གནས་བཞིན་པའི་ཐའེ་ཝན་གྱི་གཞུང་འདི་ད་མུ་མཐུད་ནས་གནས་ཡག་གི་འདི་བྱས་བྱས། འོ་ད་འདི་ཐོག་ལ་རྩ་བའི་རྩ་དོན་བཞི་ལ་རྒྱུན་འཁྱོངས་བྱེད་ཀྱི་ཡིན་བྱས་བྱས། ད་འདི་ད་རེས་ཀྱི་ཨ་ནི་སྲིད་འཛིན་གྱི་གཏམ་བཤད་ནང་ནས་ད་ཆབ་སྲིད་ཀྱི་གནད་འགག་ཆེ་ཤོས་དང་བགྲོ་གླེང་ཆེ་ཤོས། དེའི་ཐོག་ལ་ཨ་ནི་རྒྱལ་སྟོན་དུས་ཆེན་གྱི་དགོང་དག་ལ་ཨ་ནི་རྒྱ་ནག་སྐམ་སའི་ཐའེ་ཝན་ལས་དོན་ལྷན་ཁང་གི་ཨ་ནི་མགྲིན་ཚབ་པས་ཆེད་མངགས་དེའི་ཐོག་ལ་ཨ་ནི་དགག་ལན་ཚ་པོ་བརྒྱབ་པ་འོ་ད་འདི་འདྲ་བྱུང་བསྡད་ཤག་དེ་ནས་བསོད་རྡོར་ལགས་ད་ད་ལྟ་སྒང་ནས་བསོད་རྡོར་ལགས་ཀྱིས་གསུངས་སོང་། ད་འདི་ད་ལྟ་ལྕམ་ཚའེ་ཝིན་གྱི་གཏམ་བཤད་ཀྱི་ནང་གི་རྒྱུན་འཁྱོངས་ཆེན་པོ་བཞི་བཤད་ཡོད་རྒྱུ་དེའི་ནང་ནས་གཅིག་དེ་ཐའེ་ཝན་མི་མང་གི་མངོན་འདོད་དེ་རྒྱུན་འཁྱོངས་དང་ཨ་ནི་སྲུང་སྐྱོབ་བྱ་རྒྱུ་དེ་རེད་འདུག་ད་ད་ལྟ་རྒྱ་ནག་གི་དྲག་ཤུགས་དང་འདི་འདྲའི་ངོམ་དེ་ནས་རྒྱ་ནག་གིས་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་རྒྱལ་ཁབ་མང་པོ་ལ་གནོན་ཤུགས་སྤྲད་ནས་ཐའེ་ཝན་དེ་ཁེར་རྐྱང་འདྲ་བོ་གཏོང་ཡ་དང་དེ་འདྲའི་གི་སྲིད་བྱུས་མང་པོ་ཅིག་བཏང་རེད་བ། འདས་པའི་ལོ་མང་པོའི་རིང་ལ། ད་དེ་ཡིན་དུས་ད་ལྟ་ཐའེ་ཝན་གྱི་ནང་གི་གཞོན་སྐྱེས་དེ་ཚོ་གི་ངོས་ནས་བསམ་ཚུལ་ལབ་ན་ག་འདྲ་ཡོད་ན། ཐའེ་ཝན་རྒྱ་ནག་གི་དྲག་ཤུགས་དེ་འདྲའི་ངོམ་ཡོང་དུས་སྐབས་ལ་ཡ་དེ་ལ་ཞེད་སྣང་དང་དེ་འདྲའི་ཡོང་གི་ཡོད་ན། ཡང་ན་མུ་མཐུད་ནས་བློ་རྩ་ཇེ་བརྟན་ལ་འགྲོ་གི་ཡོད་ན། ད་ངས་དེང་གི་གོང་དུ་ཞུས་པ་ནང་བཞིན་གཅིག་རྩ་བའི་སྤྱི་ཚོགས་ནང་ལོགས་ནས་ང་ཚོ་གསར་འགྱུར་མ་བལྟས་པ་བྱས་བྱས་ཕར་ཚུར་སྤྱི་ཚོགས་ནང་ཕར་ཚུར་ཕྱིན་པ་རེད། མི་དང་མི་ལ་འབྲེལ་བ་བྱས་པ་ཡིན་ན་བྱེད་དུས་ཙམ་པ་གཅིག་རྒྱ་ནག་གི་དམག་གནམ་གྲུ་སླེབས་པ་དང་གཅིག་བྱས་བྱས་འཇིགས་སྐུལ་དང་ཞེད་སྣང་དེ་འདྲ་ཙམ་མི་འདུག་ཡིན་པ་ཡིན་ན་གསར་འགྱུར་དེ་ཚོ་བསྟན་གཅིག་བྱེད་དུས་ཙམ་པ་ག་དུས་ཡིན་པ་ཡིན་ནའི་གཅིག་རྒྱ་ནག་ནས་ད་འཇིགས་སྐུལ་གཅིག་བྱེད་ཀྱི་ཡོད་རེད། དེ་ལས་ཡིན་པ་ཡིན་ནའི་ཐའེ་ཝན་གྱི་ད་ཐའེ་ཝན་རང་བཙན་རྩོད་མཁན་ཡིན་ན་འདྲ། ཐའེ་ཝན་གྱི་འདི་འདོད་པ་ཡིན་ག་སོགས་རེད། ད་ཐའེ་ཝན་གྱི་ས་གནས་ཀྱི་རང་བཞིན་གྱི་ ངོ་བོ་འཛིན་མཁན་དེ་གས་ད་ཡིན་པ་བྱས། ད་ལྷག་པར་དུ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ལ་ཨ་ནི་ཅིག་ཐའེ་ཝན་གྱི་འདུ་ཤེས་འདི་ཟབ་པོ་ཅིག་སླེབས་ཡོད་དུས་ཙམ་པ། དེ་འདྲས་ཅིག་གི་ཐོག་ལ་ཨ་ནི་སོ་སོའི་མགོའི་ཐོག་ལ་ཨ་ནི་ཅིག་འཇིགས་སྐུལ་འདྲ་སྐྱེས་བྱེད་དུས་ཙམ་པ། དེ་བས་ག་རེ་ཟེར་ན་ཨ་ནི་ཅིག་ག་སོག་རེད། གང་དུ་གཉའ་གནོན་ཡོད་ན་དེ་ག་རེ་ཟེར་དགོས་རེད། ཨ་ནི་དགག་པ་ཡོད་རེད། ཅིག་མའོ་ཙེ་ཏུང་གིས་ཅིག་ཡོད་པ། ད་ངས་ཚིག་དེ་ཚོ་དྲན་གྱི་མི་འདུག་དེ་ནང་བཞིན་བྱས་བྱས་ཨ་ནི་གཞོན་སྐྱེས་ཚོའི་ལྟ་བ་དང་ལངས་ཕྱོགས་མཁྲེགས་རུ་མཁྲེགས་རེད། སྔོན་མ་སྔོན་མ་ལོ་མང་པོའི་གོང་ལ་གཞོན་སྐྱེས་ཚོས་ཨ་ནི་ཐའེ་ཝན་གྱི་ཆབ་སྲིད། ཐའེ་ཝན་གྱི་མདུན་ལམ་ལ་དེ་ག་ཚོད་དོ་སྣང་མེད་པ་འདི་ཨ་ནི་ཅིག་རྒྱ་ནག་ནས་ག་དུས་གནོན་ཤུགས་ཆེ་རུ་བཏང་པ་ཡིན་ནའི་དེ་ཚོས་ཀྱི་ཐའེ་ཝན་གྱི་གཞོན་སྐྱེས་ཚོ་ཐའེ་ཝན་གྱི་ཆབ་སྲིད་ལ་དོ་སྣང་ཆེ་རུ་འགྲོ་ཡག་དང་། ཐའེ་ཝན་གྱི་མ་འོངས་པ་ལ་བསམ་བློ་བཏང་ཡག་འདི་འདྲ་གི་འདི་སྟོབས་ཤུགས་དེ་ཆེ་རུ་ཆེ་རུ་འགྲོ་ཡག་རེད། ཅིག་འདི་ད་ང་རང་འདི་ན་ལོ་ག་ལ་གང་འཚམ་ཞིག་བསྡད་པའི་ཐོག་ནས་འོ་འདི་འདྲ་རེ་ཅིག་མཐོང་ཚུལ་ཡོང་གི་འདུག། དེ་ནས་བསོད་རྡོར་ལགས། ད་ཐའེ་ཝན་གྱི་ནང་ལ་ད་ལྟའི་ང་ཚོའི་ལྕམ་ཚའེ་ཡི་ཝིན་གྱི་གཞུང་འཛིན་ཆབ་སྲིད་ཚོགས་པ་དེ་མ་ཡིན་པ་བྱས་ཆབ་སྲིད་ཚོགས་པ་གཞན་པ་ཡོད་རེད། ཆབ་སྲིད་ཚོགས་པ་གཞན་པ་དེ་ཚོ་གི་ད་རྒྱ་ནག་གི་དྲག་ཤུགས་མངོན་པ་དང་ཨ་ནི་རྒྱལ་སྤྱིའི་སྒང་ལ་གནོན་ཤུགས་སྤྲད་བྱས་ཐའེ་ཝན་ཁེར་རྐྱང་དུ་ཕུད་ཐབས་ཀྱི་སྲིད་ཇུས་འདི་ཚོ་ལ་ཡང་ལངས་ཕྱོགས་མ་འདྲ་བ་དེ་འདྲ་འཛིན་གྱི་ཡོད་ན། ཅིག་ལྷོད་དགོས་ཀྱི་རེད་ཟེར་ཡ་དང་། ཡང་ན་ཡང་ཟླ་སྒྲིལ་བྱེད་དགོས་ཀྱི་རེད་ཟེར་ཡ་དང་། དེ་འདྲའི་གི་ཆབ་སྲིད་ཚོགས་པ་གཞན་པ་གི་ལྟ་ཚུལ་ག་འདྲ་འདུག། ད་ཆབ་སྲིད་ཚོགས་པ་གཞན་དག་ཁག་ཅིག་དེ་ཚོ་ད་ཐའེ་ཝན་ནང་ལ་མང་པོ་ཞིག་འདི་བརྩི་གི་འདུག་ག། ག་སོག་རེད། ལྗང་ཁུ་དང་སྔོན་པོ། ལྗང་ཁུ་དེ་ག་སོག་རེད་ཟེར་ན་ཨ་ནི་ད་ལྟའི་དམངས་གཙོ་ཡར་ཐོན་ཚོགས་པས་གཙོས་པའི་ཨ་ནི་ཅིག་ཐའེ་ཝན་གཙོ་བོ་རང་བཙན་དང་ཐའེ་ཝན་འདི་འདྲས་འདོད་མཁན་དེ་ཚོ་ལྗང་ཁུའི་ཁོངས་གཏོགས་བྱས། སྔོན་པོ་ཟེར་དེ་རྒྱ་ནག་གོ་མིན་ཏང་གིས་བྱས་བྱས་ཨ་ནི་ཅིག་རྒྱ་ནག་ལ་ཕྱོགས་དང་རྒྱ་ནག་དང་གཅིག་གྱུར་བྱེད་ཡག་གི། འོ་འདི་འདྲ་བྱེད་དུས་ཙམ་པ་དུས་རྒྱུན་དུ་ན་སྔོན་པོ་དང་ལྗང་ཁུ་ཟེར་བྱས་བྱས་དབྱེ་བ་ཆེ་གཉིས་འདི་འདྲ་རེ་བྱེད་བསྡད་ཀྱི་འདུག་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ནས། ད་ལྗང་ཁུ་དེ་གས་ད་ཡིན་ཡིན་པ་བྱས་འདིའི་ཐོག་ལ་དགག་པ། ད་གོང་དུ་ཞུས་པ་ནང་བཞིན་རྒྱ་ནག་ལ་ཕྱོགས་ལ་ཅིག་ཉེ་བ་དང་འདི་འདྲ་བྱེད་མཁན་གོ་མིན་ཏང་གིས་གཙོས་པའི་ད་ཅིག་སྔོན་པོའི་ལངས་ཕྱོགས་འཛིན་མཁན་དེ་ཚོས་ཨ་ནི་ཅིག་ད་དམག་གི་གནམ་གྲུ་དེ་ཚོ་སླེབས་ནས་ཨ་ནི་ཅིག་ཡག་པོ་རེད་ཟེར་ལབ་པ་ལ་ནི་རྗེས་མ་ཐའེ་ཝན་ནང་གི་འོས་བསྡུའི་ཐོག་ནས་སོ་སོའི་འོས་བསྡུ་གྱོང་ཅིག་རག་གི་ཡོད་རེད། ཡང་འདི་དགག་པ་ཅིག་བརྒྱབ་པ་ཡིན་ན་ནི་རྒྱ་ནག་ལ་ཅིག་བསྟུན་དགོས་ཀྱི་ཡོད་རེད། འདི་བྱེད་དུས་ཙམ་པ་ད་ཁོང་ཚོ་ཆབ་སྲིད་ཀྱི་མི་སྣ་དེ་ཚོ་ཆབ་སྲིད་ཀྱི་ཚིག་སྙིང་རྗེ་པོ་ཞེ་པོ་དེ་འདྲ་བེད་སྤྱོད་བཏང་བྱས་ཨ་ནི་ཅིག་རྒྱ་ནག་ནས་ཨ་ནི་སྡུག་པོ་ཚད་འདི་དྲག་ཤོས་བྱས་པ་འདི་ཨ་ནི་དམངས་གཙོ་ཡར་ཐོན་ཚོགས་པའི་གཞུང་སྐྱོང་སྟངས་ཀྱི་སྲིད་ཇུས་ནོར་བ་དང་། འདི་གས་འདི་ཚགས་དངོས་གནས་བྱས་ན་ཅིག་རྒྱ་ནག་འདི་ག་སོག་རེད། ཡ་ལན་དང་འདི་གས་འདི་རྒྱ་ནག་ཕར་མ་ཡོང་བ་བྱས་ཚང་མ་དམངས་གཙོ་ཡར་ཐོན་ཚོགས་པས་བྱས་པ་རེད་ཟེར། ཚུར་དམངས་གཙོ་རྒྱ་ནག་འདི་ནོར་འཁྲུལ་ཡིན་པ་གང་ཞིག་ལ་ནོར་འཁྲུལ་དེ་ཁུངས་ཡོང་ས་དེ་དམངས་གཙོ་ཡར་ཐོན་ཚོགས་པས་བྱས་པ་རེད། ཚུར་དེ་འདྲས་ཅིག་གཡོག་པའི་མི་བཞིན་ཅིག་ད་ཁ་དམག་འདི་སླེབས་ནས་ཁོ་རྒྱབ་སྐྱོར་དེ་བྱེད་མ་ཐུབ་ཡ་དེ་ད་ཐའེ་ཝན་རང་ན་གནས་དགོས་དུས་ཙམ་པ་འདི་ཡིན་དུས་ཙམ་པ་ད་ཕར་ཡར་ལ་ཁྲིད་ཚུར་ཡར་ལ་ཁྲིད་འདི་འདྲས་ཙམ་ཅིག་ཁོ་ཆབ་སྲིད་མི་སྣ་ཚོས་འདི་འདྲས་རེ་ཅིག་བྱས་བསྡད་ཀྱི་འདུག། ལགས་སོ། དེ་ནས་བསོད་རྡོར་ལགས། ད་ཕྱོགས་གཅིག་ནས་ཉེ་བའི་ཆར་རྒྱ་ནག་གི་དྲག་ཤུགས་མངོན་པ་དང་རྒྱ་ནག་གིས་ཐའེ་ཝན་ལ་གནོན་ཤུགས་སྤྲད་པ་གི་དེའི་རྗེས་སུ་ཡ། གཞུང་དང་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་གི་གཞུང་འབྲེལ་ཡིན་མིན་གང་ལྟར་རུང་ཉི་ཧོང་དང་ཨོ་གླིང་ལ་སོགས་པ་གིས་ཐའེ་ཝན་ལ་ཅིག་འབྲེལ་ལམ་ཇེ་ཉེ་ལ་གཏོང་ཡ་དང་། དེ་ཚོ་བྱས་སོང་། དེ་ནང་བཞིན་ད་ཨ་རི་དང་ཐའེ་ཝན་གྱི་འབྲེལ་ལམ་ཡར་རྒྱས་འགྲོ་བཞིན་པ་རེད། དེ་ཡིན་དུས་ཐའེ་ཝན་གྱི་ནང་གི་ད་ཡ་ཆབ་སྲིད་མི་སྣ་དེ་ཚོ་གི་ཐའེ་ཝན་ལ་གལ་ཏེ་རྒྱལ་ཁབ་གཞན་པ་དང་འདི་འདྲའི་འབྲེལ་བ་ཡག་རུ་བཏང་བ་ཡིན་ན་དེ་རྒྱ་ནག་ལ་ཁོང་ཁྲོ་སློང་གཞི་ཅིག་ཆགས་རེད་བསམ། དེ་གི་ཡ་ཅིག་འཛེམ་ཟོན་བྱེད་མཁན་དང་དེ་ལ་ངོ་རྒོལ་བྱེད་མཁན་དེ་འདྲ་ཡོད་ན། ད་གོང་དུ་ཞུས་པ་ནང་བཞིན་ཆབ་སྲིད་ཚོགས་པ་དེ་ཚོས་ད་ཅིག་དེ་ཚོ་གང་ག་དུས་ཡིན་ནའི་གཞུང་འཛིན་ཚོགས་པས་ག་རེ་བྲིས་པ་ཡིན་ནའི་དེ་བྲིས་བཞག་དེ་ཡག་པོ་བྱུང་ས་ཧ་ལམ་ཤེས་ཀྱི་མི་འདུག་གོ། གསར་འགྱུར་དེ་ཚོ་ན་ག་དུས་ཡིན་ནའི་དེ་ཅིག་སྒྲོ་བཏགས་ར་ཞིག་བྱས། ཨ་ནི་ཅིག་ག་ཟེར་དགོས་རེད། ཨ་ནི་ཅིག་སྔོན་མ་ཡིན་ན་ད་ཐའེ་ཝན་ནང་ནས་ཁ་རས་དེ་ཚོ་ཕར་རྒྱལ་ཁབ་གཞན་དག་ལ་རོགས་རམ་བྱེད་དུས་ཙམ་པ་ཨ་ནི་ཐའེ་ཝན་མི་མང་ལ་ཁ་རས་མ་བཏང་པ་ཨ་ནི་དེ་སྤྲད་དགོས་རེད་ཟེར་དེ་འདྲ་གི་སྐྱོན་བརྗོད་བྱེད་དགོས་རེད། ད་ད་རེས་ཡང་ཅིག་རྒྱལ་ཁབ་གཞན་དག་ནས་ཚུར་འགོག་ཁབ་ཀྱི་སྨན་གྱི་འདི་འདྲ་ཅིག་ཚུར་མང་པོ་ཞིག་ཞལ་འདེབས་བརྒྱབ་ཡོང་དུས་ཙམ་པ་ཨ་ནི་ཡང་དངོས་གནས་དེ་ཚོ་ཡག་པོ་རེད། དེ་ལས་ཡང་དེ་མེད་པ་བྱས་བྱས་ཨ་ནི་ང་ཚོ་ཐའེ་ཝན་གྱི་སོ་སོ་སོ་འགོག་ཁབ་བཟོ་མ་ཐུབ་པ་བྱས་བྱས་ཨ་ནི་སྤྲང་པོ་ནང་བཞིན་བྱས་ཕྱི་ལ་ལག་པ་བཟེད་དགོས་ཀྱི་ཡོད་རེད་པས། ད་གང་ལྟར་དེ་འདྲས་ཀྱི་ཐོག་ནས་གཞུང་འཛིན་ལ་སྐྱོན་བརྗོད་རབ་དང་རིམ་པ་བྱེད་ཀྱི་འདུག། ཡིན་པ་ཡིན་ནའི་ཅིག་ཐའེ་ཝན་སྤྱི་ཡོངས་ཀྱིས་ག་རེ་ལྟ་གི་འདུག་ཟེར་ན། ཅིག་ཐའེ་ཝན་དེ་ཅིག་མིའི་གཤིས་ཀ་དེ་ཚོ་དངོས་གནས་ཅིག་དེ་བ་གཞན་ལ་ཅིག་དཀའ་ངལ་འཕྲད་དུས་རོགས་རམ་བྱེད་ཡག་ལ་འདི་བློ་སྟོབས་ཡོད་པ། སྙིང་སྟོབས་ཡོད་པ། ཨ་ནི་ཅིག་དེ་འདྲས་ཀྱི་སེམས་ཤུགས་ཡོད་པ། དེ་འདྲས་བྱས་བྱས་ཨ་ནི་གཞན་ལ་དཀའ་ངལ་འཕྲད་དུས་ཙམ་པ་ཁ་རས་དང་དེ་འདྲས་རོགས་རམ་བྱས་ནས་ཨ་ནི་ད་རེས་ཚུར་ གོ་སྐབས་རག་པ་དེ་ཚོ་བྱས་བྱས་རྒྱལ་ཁབ་དེ་ཚོ་ཐུགས་རྗེ་ཆེ་ཟེར་བྱས་བྱས་སྤྱི་ཡོངས་ཀྱི་ཡང་དེ་ཚོ་ཁོ་བཟང་ཕྱོགས་དང་ཨ་ནི་རྒྱལ་སྤྱིའི་གི་འབྲེལ་ལམ་ཡར་རྒྱས་འགྲོ་གི་ཡོད་པ་འདི་འདྲའི་ཐོག་ལ་ད་སྤྱི་ཡོངས་ཀྱི་ལྟ་ཚུལ་ད་ག་འཛིན་གྱི་འདུག། ལགས་སོ། བསོད་རྡོར་ལགས། ད་ང་གཉིས་སྒང་ནས་ཐའེ་ཝན་གྱི་ད་ལྟ་མི་མང་གི་ལྟ་ཚུལ། ཨ་ནི་ཕྱོགས་འགལ་ཚོགས་པ་དེ་ཚོ་གི་ལྟ་ཚུལ། ཨ་ནི་ད་རྒྱ་ནག་དང་ཐའེ་ཝན་གཉིས་ཆ་གི་ཕྱོགས་གཉིས་ཀ་གི་ཛ་དྲག་གི་གནས་སྟངས་དེ་ཚོའི་སྐོར་བཀའ་མོལ་གནང་སོང་། དེ་ནས་སྤྱིར་བཏང་ང་ཚོས་འདི་ད་ལྟ་རྒྱ་ནག་གི་མི་འབོར་དང་ས་ཁྱོན་དང་ཐའེ་ཝན་བསྡུར་ཡ་ཡོད་པ་མ་རེད། སྤྱིར་བཏང་རྒྱ་ནག་ཆེན་པོ་རེད་བ། ཡིན་ན་ཡང་ད་དམག་དོན་ཟེར་ཡ་དེ་ཡ་མ་འདྲ་བ་ཡིན་དུས་སྐབས་ལ། གལ་ཏེ་རྒྱ་ནག་དང་ཐའེ་ཝན་གཉིས་ཆ་གི་བར་རོ་ལ་དམག་འཁྲུག་འདྲ་བོ་ཅིག་བྱུང་བ་ཡིན་ན། ཐའེ་ཝན་གྱི་དམག་དོན་འཐབ་ཇུས་དང་སྟོབས་ཤུགས་དེ་ཚོ་ག་འདྲ་ཞིག་ཡོད་རེད། ད་དེ་ག་རེ་ཟེར་ན་ཡང་དམག་དོན་དེ་ཚོ་ང་ཚོ་ག་སོག་རེད། དམག་དང་ཐད་ཀར་འབྲེལ་བ་མེད་དུས་ཙམ་པ་ངས་དེ་གསལ་པོ་ཞེ་པོ་ཞུ་ཐུབ་ཀྱི་མི་འདུག། ད་ཡིན་པ་ཡིན་ནའི་ཡང་དེང་གི་ང་ཚོ་བགྲོ་གླེང་ནང་ནས་བྱུང་ཞུས་པ་ནང་བཞིན་ཐའེ་ཝན་ནང་དགོང་དག་རེ་ཞིག་འདི་གསར་འགྱུར་གྱི་བགྲོ་གླེང་འདི་ཡོད་དུས་ཙམ་པ། ཨ་ནི་ལྗང་ཁུ་ཚོགས་པ་དང་ལྗང་ཁུ་དང་འབྲེལ་བ་དེ་ཚོ་ཡིན་པ་ཡིན་ན་ནི་ཅིག་དམག་དོན་མཁས་པོ་དེ་ཚོ་བཤད་པ་ཡིན་ན། ཨ་ནི་ཅིག་ཐའེ་ཝན་གྱི་དམག་དེ་ཚོ་ཨ་ནི་ཅིག་གནམ་གྲུ་ཅིག་གི་མིང་ཨང་གྲངས་དེ་ཚོ་བོས་ནས་གང་ལྟར་ཅིག་བཀག་ཐུབ་ཀྱི་ཡོད་པ་འདྲ་བཤད་ཀྱི་འདུག། ད་ཡང་ཕྱོགས་འགལ་ཚོགས་པས་དེ་ཚོ་བྱས་པ་ཡིན་ན་ནི་ཨ་ནི་ཅིག་རྒྱ་ནག་སྟོབས་ཤུགས་ཆེན་པོ་དང་རྒྱ་ནག་གི་དམག་གི་གནམ་གྲུ་དེ་ཚོ་གྲངས་འབོར་དེ་ཚོ་བོས་བྱས་ཐའེ་ཝན་དང་ཅིག་བསྡུར་ནས་ཨ་ནི་ཐའེ་ཝན་གྱིས་བཀག་ཐུབ་ཀྱི་མ་རེད། ཨ་རི་ཕ་ནས་ཚུར་ཡོང་པ་ཡིན་ནའི་དུས་ཚོད་དེ་གུ་ཙམ་བྱས་བྱས་གང་ལྟར་ཚོགས་པ་གཉིས་ཀྱི་དཔྱད་གླེང་བྱེད་མཁན་གྱི་མཁས་དབང་སོ་སོ་སོའི་ཨ་ནི་ལྟ་བ་དེ་འདྲ་གི་མི་འདུག། ད་དེང་གི་ང་རང་ཚོ་གོང་ལ་ཅིག་མང་པོ་ཅིག་ཞིག་བལྟས་ན་ཨ་ནི་ཐའེ་ཝན་ག་རེ་རྒྱ་ནག་གི་དམག་གི་གནམ་གྲུ་དེ་ཚོ་ག་དུས་ཐའེ་ཝན་གྱི་གནམ་ཐོག་ལ་ད་འཕུར་བའི་དེའི་ཐོག་ལ་ཅིག་བྱས་པ་ཡིན་ན། ཨ་ནི་ཅིག་ཐའེ་ཝན་ཨ་ད་གོང་གི་ད་ཐའེ་ཝན་དེ་རང་དབང་དམངས་གཙོ་ད་འདི་ག་ཕར་ཕུད་པའི་རྒྱ་ནག་དེ་དངོས་གནས་སྟོབས་ཆེ་ཡ་ཡོད་རེད། ཐའེ་ཝན་དེ་ཞེ་དྲག་གི་སྟོབས་ཆུང་བ་ཡོད་རེད། ད་ཐའེ་ཝན་རྒྱ་ནག་གི་ག་དུས་ཨ་ནི་ཐའེ་ཝན་གྱི་གནམ་ཐོག་ལ་གནམ་གྲུ་འཕུར་ཡོང་པ་ཡིན་ནའི་ཨ་ནི་ད་ག་ནང་བཞིན་ཐའེ་ཝན་གྱི་དམག་གི་གནམ་གྲུ་དེ་ཚོ་ཡང་གནམ་ཐོག་ལ་འཕུར་བྱས་ཨ་ནི་ཅིག་ག་སོག་རེད་ཟེར་ན། ཨ་ནི་དམག་གི་གནམ་གྲུ་འདུག་སེ་ད་ཛ་དྲག་གི་འཕུར་ཡོང་དུས་ཙམ་པ་ཨ་ནི་ཐའེ་ཝན་གྱི་དམག་གིས་ཅིག་བྱས་བྱས་ཁོ་རང་ཚོ་དམག་གི་སྐད་ཆ་བྱས་བྱས་ཁྱེད་རང་ཚོ་ད་ལྟ་རྒྱ་ནག་གི་གནམ་གྲུ་དེ་ཚོ་ཨ་ནི་ཐའེ་ཝན་གྱི་ས་མཚམས་ཅིག་ཅིག་དང་བརྒལ་ཡོང་གི་འདུག། བྱས་ཙང་གི་ད་ཁྱེད་རང་ཚོ་ལམ་སང་ཕར་ཕྱིར་འབུད་ག་རེ་ཕྱིར་འཐེན་བྱེད་དགོས་ཡོད་ཟེར། ཛ་དྲག་གི་ཉེན་ཁ་དང་པོ། ཉེན་ཁ་གཉིས་པ། ཉེན་ཁ་གསུམ་པ། ད་རྒྱ་ནག་ངོ་ཚ་ཡ་མེད་པའི་མི་ཤེས་གཞན་གཅིག་གི་སྟོབས་ཆེན་པོའི་གནམ་གྲུ་ཐའེ་ཝན་གྱི་ས་ཐོག་འཕུར་གི་ཡོད་དུས་ཙམ་པ་ཐའེ་ཝན་གྱི་ག་དུས་ཡིན་ནའི་ཁོ་ཕྱིར་འབུད་བཏང་བྱས་ཨ་ནི་ཁ་སང་ཉེ་ཆར་རང་གི་སྤྱི་ཟླ་4་པ་ནས་བྱས་ཅིག་ཕྱོགས་བསྡོམས་ཤིག་འདུག། དེ་ན་ཨ་ནི་ཚར་200་ལྷག་ཙམ་འཕུར་ནས་ཨ་ནི་ཐའེ་ཝན་གྱིས་ཚར་600་ལྷག་ཙམ་ཅིག་གི་ཉེན་བརྡ་བཏང་བྱས་ཨ་ནི་ཚང་མ་ཕྱིར་འབུད་བཏང་པ། ད་རྡོག་རྡོག་ར་ཅིག་བྱས་པ་ཡིན་ན་ག་དུས་ཡིན་ནའི་ཛ་དྲག་གི་ཉེན་ཁ་ག་དུས་ག་སོག་རེད། དམག་གནམ་གྲུ་འཕུར་འཕུར་ནས་དེ་ཐའེ་ཝན་གྱི་དམག་གི་གནམ་གྲུས་ད་ཕྱིར་འབུད་བཏང་དགོས་པ་རེད། བྱས་ཙང་ད་དེ་ཚོ་རྒྱ་ནག་ནས་བཤད་གི་རྩ་བ་ཉིད་ནས་ཡོད་མ་རེད་བ། རེད་རེད། དེ་ནས་བསོད་རྡོར་ལགས་ངའི་དྲི་བ་མཐའ་མ་དེ་ཡིན། ད་ད་ལྟ་རྒྱ་ནག་དང་ཨ་མི་རི་ཀ་གི་འབྲེལ་ལམ་དེ་མཚམས་མཚམས་ནས་ཡག་རུ་འགྲོ་བ་དང་མཚམས་མཚམས་ནས་སྡུག་རུ་འགྲོ་དུས་སྐབས་དེ་ལ། དེའི་བར་རོ་ནས་ད་ཐའེ་ཝན་ལ་ཡ་ཕྱོགས་མང་པོ་ཅིག་ནས་དོ་སྣང་ཡོང་སྟངས་དང་སྲིད་ཇུས་འཛིན་ཕྱོགས་དང་དེ་ནས་རང་ཚུགས་དང་དེ་ཚོ་གི་སྒང་ལ་ཡ་ཁོ་ཅིག་ཁེ་ཕན་དེ་འདྲའི་ཡ་མང་པོ་ཅིག་ཡོང་གི་ཡོད་རེད། ང་ཚོའི་ཉམས་མྱོང་འདི་ཚོ་ལ་བརྟེན་བྱས་རྒྱ་ནག་དང་ཨ་མི་རི་ཀ་གི་འབྲེལ་ལམ་ག་འདྲ་ཅིག་ཆགས་པ་ཡིན་ན་དེའི་ནང་ལ་ང་ཚོ་བོད་མི་དེ་ཚོ་གི་ཐའེ་ཝན་ལ་མིག་དཔེ་ལྟ་བྱས་དེའི་ནང་ལ་བསླབ་བྱ་ལེན་དགོས་ཡ་ག་རེ་འདུག། ད་བསླབ་བྱ་ལེན་དགོས་ཡ་དེ་ཡག་ཤོས་བྱུང་བ་ཡིན་ན་སོ་སོ་རང་མགོ་ཐོན་ཐུབ་ཡ། གཞན་ལ་བསྟུན་མི་དགོས་ཡ་འདི་རེད། ཚའེ་དབྱིན་ཝེན་གྱི་གཏམ་བཤད་ནང་ལ་གཙོ་བོ་གཅིག་ག་རེ་ཟེར་ན། ཨ་ནི་གཅིག་ཐའེ་ཝན་ནང་ལོགས་ཀྱི་གཞུང་འཛིན་ཚོགས་པ་དང་ཕྱོགས་འགལ་ཚོགས་པ་མ་མཐུན་པའི་ཕྱོགས་དེ་གའི་ཚུར་ཨ་ནི་མཐུན་པ་བྱས་ནས་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་བྱས་ཨ་ནི་ཐའེ་ཝན་དེ་རང་གིས་རང་གིས་སྲུང་ཐུབ་པ་བྱེད་ཡ་དེ་ད་རེས་ཀྱི་རྒྱལ་སྟོན་དུས་ཆེན་གྱི་བརྗོད་བྱའང་གཙོ་བོ་དེ་རེད་ཤག། ཨ་ནི་རྒྱལ་སྤྱིའི་རྒྱབ་སྐྱོར་ཐོབ་ཡ། གཉིས་ནས་ཨ་ནི་ཐའེ་ཝན་རང་ནས་སོ་སོ་རང་གིས་ད་སོ་སོ་ཨ་ནི་ནུས་པ་སྤུངས་བྱས་སྲུང་སྐྱོབ་བྱེད་དགོས་ཡ། འོ་ད་འདི་འདྲས་ཅིག་བྱེད་ཀྱི་འདུག། ད་དེ་ཚོ་ང་ཚོ་བོད་པའི་ངོས་ནས་ཅིག་ཨ་ནི་ནང་ཁུལ་གྱི་མཐུན་སྒྲིལ་བྱས་པ་ཡིན་ན་ཁོ་སྟོབས་ཤུགས་ཡོད་པ། འོ་ད་དེ་ཚོ་ད་ཐའེ་ཝན་ནང་ནས་ཏོག་ཙམ་དཔེ་ལེན་ཡ་འདུག་བསམ་གྱི་འདུག། ལགས་སོ། ཨ་ནི་བསོད་རྡོར་ལགས། དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱེད་རང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་ཨ་ནི་ཐའེ་ཝན་དང་རྒྱ་ནག་གི་འབྲེལ་ལམ་གྱི་སྐོར་ནས་བཀའ་མོལ་ལྷུག་པོ་གསུངས་པ་བཀའ་དྲིན་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་ཆེ། VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན།